བདེ་ལེགས། སྐུ་ཁམས་བཟང་། ཨ་ནི་སླར་ཡང་མཇལ་བ་ལ་དགའ་པོ་བྱུང་སོང་། Welcome back to my channel. ང་ཡུན་རིང་པོ་རྗེས་ལ་བརྙན་ཐུང་གཟིགས་ཀྱི་ཡོད། ད་དེ་རིང་གཟའ་སྤེན་པ། ཀ་ལོན་སྦུག་ལ་ང་ཚོ་གི་འདི་ག་རེ་ཟ། གྲོང་གསེབ་དང་གྲོང་ཁྱེར་གཉིས་ཀ་གི་ཚལ་བཙོང་གི་རེད་དེ་རིང་། བྱས་ཙང་ངས་རྣམ་པ་ཚོ་ལ་ཡ་ཀ་ལོན་སྦུག་ལ་ཡ་ཚལ་རིགས་ག་རེ་ག་རེ་རག་གི་འདུག་དེ་གའི་སྟོན་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། སྤྱིར་བཏང་ཡ་བདུན་ཕྲག་གཅིག་ལ་ཚར་གསུམ། བདུན་ཕྲག་གཅིག་ལ་ཚར་གསུམ་འདུག་བཙོང་གི་རེད། གཟའ་ཕུར་བུ་ཉིན་མོ་འདི་ལ་ཁོང་ཚོ་གི་འདིར་ལོ་ཀལ་ལ་ཡི་ར་ང་ཚོ་གི་ཁོ་རང་ཚོ་གི་གྲོང་གསེབ་ཀྱི་ཚལ་རྐྱང་རྐྱང་འདི་གི་རེད། སྐབས་དེ་དུས་སྐབས་ཁོང་ཚོ་གྲོང་གསེབ་ཀྱི་ཨ་ནི་ཕག་ཤ་དང་ད་ནི་ཤ་རོ་ཊི་ད་ནི་ཤི་སྔོ་ཚལ་རེད། འོ་དེ་འདྲས་བཙོང་གི་རེད་ཁོང་ཚོ་གི། ད་དེ་རིང་ག་རེ་ལབ་ན་གྲོང་གསེབ་དང་གྲོང་ཁྱེར་གཉིས་ཀ་ག་ཅིག་ཚལ་བཙོང་གི་རེད། བྱས་ཙང་ངས་རྣམ་པ་ཚོ་ལ་སྟོན་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ད་ད་ལྟའི་དགུན་ཁའི་དུས་ཚོད་ལ་ཚལ་མང་ཤོས་འདྲ་ཞིག་སྔོ་ཚལ་རིགས་མང་ཤོས་འདྲ་ཞིག་ཐོན་གྱི་རེད། བྱས་ཙང་ངེད་ཀྱི་ཀ་ལོན་སྦུག་ལ་ཡ་ཨ་ནི་སྔོ་ཚལ་རིགས་ག་རེ་ག་རེ་རག་གི་འདུག་རྣམ་པ་ཚོ་ལ་སྟོན་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ད་དེ་གྲ་སྒྲིག་བྱས་ཏེ་དང་ཉེ་ལ། ངེད་ཀྱི་མེག་ཨབ་ཀྱི་བེ་སི་ཊི་པར་ཊི་དེ་ཡིན། མཆུ་ཏོ་དེ་ལིབ་སི་ཊིག་དེ་ཡིན། ལིབ་སི་ཊིག་དགའ་བོ་འདྲ་བོ་བྱེད་ཀྱི་ཡོད། ཨོ་ཁེ། ཡ་ཡ་ངས་རྣམ་པ་ཚོ་ལ་སྟོན་གྱི་སྟོན་གྱི་བྱེད་གོ། ཨོ་ད་དེ་རིང་ཞོགས་ཇ་འཛིན་པ་ཡ་ང་དང་ཨ་མ་གཉིས་ཀ་དགའ་བོ་ཡོད་པའི་རེ་ཤམ་ཏ་ལི་དང་ཞོག་ཁོག་གི་ཚིག་ཟིན་ངས་ཨ་དང་པོ་དེ་ལ་ངས་ཀྱི་ཆ་དེ་འདྲ་ཟིན་ངས་ཅི་དང་ཨ་མ་ང་གཉིས་ཆ་དེ་འདྲ་མ་གཏོགས་སྔ་མོ་དེ་མོ་མེད། ད་མཚམས་མཚམས་ཕྱི་དྲོ་རེད་འགྲོ་ཡང་ནང་ལ་མགྲོན་པོ་སླེབས་སོང་ན་སྔ་མོ་བཟོ་གི་ཡོད། ང་ཚོ་ཤུགས་ཆེ་རུ་ང་ཚོ་ཆ་དེ་འདྲ་རག་གི་ཡོད་བྱས་ཙང་ཆ་དེ་འདྲ་ཟིན་ངས་ཨི་ཤེས་རྒྱལ་ཞིག་འདུག་ཤེས་རྒྱལ་དེ་ངེད་ཀྱི་བི་ལ་སི་པུར་ནས་ཉོས་པ་ཡག་པོ་ཞིག་འདུག། ཨོ་ད་ང་ཁྲོམ་ལ་སླེབས་སོང་ངས་ཨ་ས་ལ་ངས་ཚལ་དེ་འདི་རིང་ཞིག་ཐོན་འདུག་ཚལ་དེ་མ་ཞིམ་ཟས། ཤ་མོ་དང་ཤ་མོ། ཨོ་ད་ཁྲོམ་ལ་སླེབས་ནས་ཚལ་དང་ཤོས་དེ་ཤ་མོ་ཉོས་ཡིན། ཤ་མོ། པ་ཝ་ལ་50ཡིན་ལ་སོ། ཤ་མོ་དེ་ལེབ་ལེབ་དེ་ཡ་འདུག་ཤ་མོ་རིལ་རིལ་དེ་ཡ་འདུག་མུ་ལ་ཀོ་ས་རེད་དེ་དེ། 10 रुपये पावा। ཨོ། ཨ་ནི་འདི་ང་རང་ཚོ་ཟ་ཡ་ཆེད་དུ་རེད་ད་རུང་། འདི་ཡ་བུ་ཆུང་གི་ཆེད་དུ་ཉོས་ཡིན། སུའིཊ་པོ་ཊེ་ཊོ། ད་དཱལ་རིགས་དེ་འདྲ་མི་འདྲ་མང་པོ་འདུག་དཱལ། ཡ་དཱལ་ཀོ་ས་རེད། दाल 120 हो, 100 नै लानु न। के लानु? དཱལ་ལ་སྣ་ཁ་མང་པོ་ཞིག་ཡོད་ད། འདི་ཡ་ང་ཚོ་ཡི་ཟན་གོང་ཡ་ཟན་གོང་། ཨོ་ཟན་གོང་ཟེར། འདྲ་མི་འདྲ་འདུག་ཨ། སྨན་སྣ་འདི་ག་སེ། ད་ལྟ་ཨ་ཅག་གིས་འདི་ཡག་པོ་ཡོད་རེད་ཟེར། ཀོ་ཏོ་གི་ཡ་ཕྲུ་གུ་ལ་འདི་པེན་ཀེག་འདྲ་བཟོས་ནས་མི་འདུག་ང་ཚོ་ནམ་རྒྱུན་པེན་ཀེག་ནང་འདི་ན་ཏིས་ཤིག་བླུགས་ནས་སྤྲད་ན་ཡག་པོ་ཡོད་རེད་ཟེར། ད་འདི་ངས་ཊ་རའི་ཅིག་བྱེད་དགོས་ཁྱེར་ནས། ད་ལྟ་ང་ཡི་ཆོས་ཤིག་སྟོན་ས་འདི་ཚང་མ་གྲོང་གསེབ་ག་ཅིག་རེད། ད་ཕྱོགས་གཅིག་ལ་ཚང་མ་ལ་རྒྱ་ཏིང་ག་ཅིག་རེད། གཉིས་ལ་བཏང་ཤག་ཕྱོགས་གཡས་དང་གཡོན་ལ་མི་འདུག་ཕྱོགས་གཅིག་ལ་གྲོང་གསེབ་ག་ཅིག་རེད། ས་ཚང་བ་སི་ཏི་ག་ཅིག་རེད། ཕྱོགས་གཅིག་ལ་ཚང་མ་རྒྱ་ཏིང་ག་ཅིག་རེད། རྒྱ་ཏིང་ག་ཅིག་རེད། टमाटर कसरी? 40 रुपियाँ केजी। ད་གི་ཕ་གི་བ་སི་ཏི་ག་ཅིག་ཡག་པོ་འདུག་ད་ཡང་བ་སི་ཏི་ག་ཅིག་ག་རེ་རེད་ལབ་ན་ལམ་སང་འཕྲོ་བརླག་འགྲོ་གི་ཡོད། ད་ཤིང་ཏོག་ཉོ་ག་སླེབས་པ་དེ་འདི་ཉོས་ནས་འདི་ཀི་ལོ་ལ་150་ཡིན་ཙང་། ཀ་ལོན་སྦུག་ལ་ཡང་ཤིང་ཏོག་དེ་གོང་ཆེན་པོ་འགྲོ་གི་ཡོད་ད། ཨེ་པལ་कसरी? Apple 220, 180. ཨོ་ད་ད་ལྟ་ང་བིའུ་ཊི་པར་ལར་སླེབས་ཏེ་ངའི་དེ་སྐྲ་དེ་སེར་པོ་ཆགས་འདུག་ཨ། འདི་ཅེན་ཇི་བྱེད་དགོས་བསམ་སོང་། ནེ་ཅུ་རལ་བཞག་དགོས་བསམ་སོང་། སེར་པོ་དེ་མེད་པ་བཟོ་དགོས་བསམ་སོང་། ཨ་ནི་ངེད་ཀྱི་ཀ་ལར་ག་རེ་ཅུས་བྱས་ཡིན་ལབ་ན། རེཌ་པོ་མ་རེད། བྷ་ལེག་ཡང་མ་རེད། ཕལ་ཆེར་འདི་ལྟ་མི་ཟེར། ངེད་ཀྱི་ཀ་ལར་འདི་ཕལ་ཆེར་འདི་ལྟ་མི་ཟེར་ཡ། ད་གིན་ང་ལ་སྟོན་དུས་སྐབས་སུ་ཡ། ང་ཞེ་དྲག་ཧ་གོ་མི་འདུག་ཀ་ལར་དེ་གི་དེ་ཡ། ག་གི་ང་ལ་ཡ་སུ་བྱེད་ཀྱི་ཡོད་མེད། ད་ཡིན་ནའི་ཀ་ལར་བདམས་ཚར་ཡིན། ངེད་ཀྱི་ཀ་ལར་འདི་སེར་པོ་འདི་གི་ཚང་མ་ལོ། ཀ་ལར་སེར་པོ་བྱས། ད་ནང་བཞིན་ངའི་མགོ་ལ་ཡ་སྐྲ་དཀར་པོ་ཡོད་མང་པོ་སྐྱེས་ཤིག་ཡ། འདི་གའི་ཚང་མ་ལོ་མེད་བཟོ་བསམ་སོང་། ཡ་ད་གྲ་སྒྲིག་ཚར་སོང་། ད་ཚོན་ཁྲ་བཏང་ཡིན་སྐྲ་ལ། སྐྲ་དཀར་པོ་ཡོད་མང་པོ་སྐྱེས་ཤིག་ཡ། མཉམ་དུ་ལ་སྔོན་མ་ངས་ཐེངས་མ་གཅིག་གོལ་ཌེན་བཏང་ཡིན་པ། ཨ་ནི་སྐྲ་རིང་པོ་ཆགས་ར། གོལ་ཌེན་དེ་གི་ཚང་མ་ལོ་སྐྲ་བ་བ་ལ་སླེབས་ཏེ་ཤི་ཚང་མ། འདི་མདོག་ཉེས་པོ་མཐོང་གི་འདུག་ཡ། ད་ལོ་གསར་པ་ལ་ལུག་གསར་པ་ཅིག་བཟོས་ན་བསམ་ས། འོ་ཤི་ནས་ད་ད་ད། འགོ་ཚུགས་སོང་སྐྱེ་དམན་དེ། སྤྱིར་བཏང་ཡ་ཀ་ལོན་སྦུག་ལ་སེ་ལོན་ཡོད་མང་པོ་ཡོད་རེད་ཡ། བིའུ་ཊི་པར་ལར་ཡོད་མང་པོ་ཡོད་རེད། འདི་ཡ་གོང་ཚད་ཏག་ཏག་རུ་བྱས། ཨ་ནི་སར་བིས་ཡོད་ར་དཔེ་ཡག་པོ་སྤྲད་ཀྱི་འདུག་ཁོང་ཚོ་གིས། So this is the best one. ད་ཀ་ལར་བྱས་ཚར་སོང་། ད་རྩ་བ་ལ་བྱུག་རྒྱུ་རེད་ཡ། ད་རྩ་བ་དེ་ལ་ཡང་སྐར་མ་20་རྗེས་ལ་ཡང་བྱུག་རྒྱུ་ཚར་སོང་། ད་དང་པོ་དེ་སི་ཊེབ་དང་པོ་དེ་ཚར་སོང་། མི་ཡོད་ཚར་སོང་ཡ། ག་ཡིན་ན་ཚོན་ཁྲ་དེ་ཡོད་སི་ཊོང་ཡོད་ས་ར། མི་ཡོད་ཚར་སོང་། དེ་ག་སྐྱིད་ང་ཚོ་གི་ཚོན་ཁྲ་བཏང་དགོས་ར། དེ་ག་སྐྱིད་མི་ལ་གནོད་རིན་རྒྱག་གི་འདུག་ཨ། ང་ད་མི་གང་ཚ་ཚར་སོང་། ད་དེ་ཞམ་ཚ་གི་བྱུག་དུས་སྐབས་སུ་སྣ་ཁུག་ད་གང་ཚ་དྲི་མ་གི་ཡ། སྣ་ཁུག་ཚིག་མིག་ཚིག་ཨོ་ཁེ། ད་ད་ལྟ་དང་པོ་སི་ཊེབ་དང་པོ་ཚར་སོང་། ད་སྐར་མ་20་རྗེས་ལ་ཡ་ཨ་ནི་རྩ་བ་ལ་བྱུག་གི་ཡིན་ལ་སོང་ཡོད། སེམས་པ་ཚོ་མ། སྙིང་རྗེ། སེམས་པ་རྫུན་མ། གཉིས་པ་ཀོ་འདི་བཏང་སོང་། གི་ཚ་བོ་ལ་བཏང་སོང་། ད་དེ་ནས་སྐར་མ་15་བཞག་དགོས་ལབ་སོང་། སྐར་མ་15་རྗེས་ལ་བཏང་དགོས་འདུག་ཚོན་ཁྲ། ཁྱེད་རང་ནི་ཚོན་ཁྲ་སེར་པོ་འདི་བཏང་ནས་ང་ལོ་གཅིག་ཙམ་འགྲོ་སོང་། ཨ་ནི་ང་ལ་སྐྲ་གསར་པ་རིང་པོ་སྐྱེས་ཡོད་ར། ཨ་ནི་དེ་ཡི་དང་པོ་དེ་ཚོན་ཁྲ་བྱུག་དུས་སྐབས་སུ་ཡག་པོ་རུ་མཐོང་གི་འདུག་དེ་ནས་བྱུག་བྱུག་དུས་ཚོད་དང་མཉམ་དུ་ཚོན་ཁྲ་དེ་རྒས་འགྲོ་དུས་སྐབས་སུ་མདོག་སྙིང་རུ་ཆགས་འགྲོ། བྱས་ཙང་ད་ད་ལོ་གཅིག་ཚོན་ཁྲ་དེ་ནེ་ཅུ་རལ་འདྲ་ཅིག་བཞག་ནས་བཏང་བསམ་སོང་། ནག་པོ་དང་མ་འདྲ་སུ་ཆེ་མང་པོ་ཞིག་ནི་དེ་གི་རའུན་འདྲ་ག་ག་བྱས་པ། ཁ་བཏགས་དགོས་སྐར་མ་15་ཅིག་ལ་འཁྲུད་དགོས་ག་རེ་བྱེད་དགོས་ན་ཚང་ཚང་ཡོད། ད་ནང་ལ་སླེབས་ཚར་ཡིན། ད་གིན་མ་གིར་བརྙན་ཐུང་ལེན་ཐུབ་མ་སོང་། ཁ་ཤས་ད་ནང་མི་མང་པོ་འདྲ་ཞིག་སླེབས་སོང་། ཨ་ནི་བི་ཌིའོ་པར་དེ་བྲེལ་བ་ཚ་པོ་འདྲ་བྱས་ནས་བརྙན་ཐུང་དེ་ལེན་ཐུབ་མ་སོང་། ད་འདི་རེད། ཕའི་ནལ་ལུག་དེ་ངེད་ཀྱིས་ཀ་ལར་བཏང་ཚར་བའི་གཞུག་གུ་ལ་ཡོད། སྤྱིར་བཏང་སྔོན་མ་ངེད་ཀྱིས་ལོ་གཅིག་སྔོན་ལ་སེར་པོ་བཏང་ཡིན་པ། སེར་པོ་བཏང་དུས་སྐབས་སུ་ད་སྐྲ་གསར་པ་འདི་ག་སྐྱེས་འདུག་བ། འདི་བ་དེ་གཅིག་པུ་སེར་པོ་འདི་ཚིག་སྐྱོ་རུ་དོ་དོ་ཉོ་རུ་བྱུང་འདུག་འདི་སྒང་ལ་ཀ་ལར་འདི་ཁ་ཅིག་ཏུ་རྗེས་ལ་ག་ལེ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 ་ཡལ་འགྲོ་གི་འདུག་འོ་ཞིག་ནི་དོ་ཉོ་རུ་ཆགས་ཤག་བྱས་ཙང་ངེད་ཀྱིས་ཚོན་ཁྲ་འདི་བཏང་ཡིན། ཚོན་ཁྲ་འདི་ནག་པོ་ནག་རྐྱང་ཡང་མ་རེད་ཡ། ཚོན་ཁྲ་དེ་དེ་འདྲའི་འདྲ་ཞིག་རེད། ང་རང་གི་སྐྲ་དང་པ་པི་གི་ཡ་ནི་ནེ་ཅུ་རལ་དང་དེ་བཏང་རོགས་བྱས་ན་ཡིན་པ། ཨོ་འདྲ་འདྲ་ཞིག་རེད། ཨ་ནི་རྣམ་པ་ལོངས་ཚོ་མུ་མཐུད་ནས་གཟིགས་རོགས་གནང་ཅེས་ནས་ཞུ་ཡ་ཡིན། ཨ་ནི་ངེད་ཀྱི་བརྙན་ཐུང་དེ་ལ་རྒྱབ་སྐྱོར་གནང་རོགས་གནང་ཅེས་ནས་ཞུ་ཡ་ཡིན། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གནང་ཅེས་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་རྗེས་མ་བརྙན་ཐུང་འདི་ལ་མཇལ་ཡོང་།